དེ་ཙང་ང་རང་ཚོ་ད་ལོ་གཞོན་གཞོན་དེ་ཚོ་གཟབ་གཟབ་མ་བྱས་ན་སྤྱོད་པ་འདྲ་མ་འདྲ་བྱས་ན་རྗེས་མ་བོད་པའི་ཡིད་ཆེས་བརླག་གི་འདུག་བ། ད་བོད་པ་དེ་ཚོ་རྙོག་དྲ་ཆགས་ཚར་ད་ངའི་ནང་ཉལ་གི་མེད་འགྲོ་ཟེར་གནས་ཚུལ་ཆགས་ཀྱི་འདུག་བ། དེ་ཙང་དེ་ཚོ་ད་ཕོ་གསར་དེ་ཚོ་རེད་བ། དེ་ཚོ་གཟབ་གཟབ་ཀྱི་སློབ་སྦྱོང་མ་བྱས་ན་ཁག་པོ་རེད་བ། ཟླ་བ་མང་པོ་ཅིག་བྱས་འདི་ག་འདྲ་གི་ཡིན་ན་གལ་ཆེན་པོ་རེད་བསམ་གྱི་འདུག་ང་རང་ཚོ་རྒྱུན་གནས་པའི་དཀའ་ངལ་ཆེན་པོ་ཞིག་རེད་བསམ་གྱི་འདུག་ཨ་ནི་བྱས་ཙང་འདི་མ་གཞི་ད་ང་ཚོ་དཀའ་ངལ་ཡོང་གི་ཡོད་ཀྱི་ནང་དཀའ་ངལ་སེལ་གྱི་སེལ་གྱི་འདུག་ཟེར་གྱི་འདུག་བ། འདི་ད་ལོ་ཐུགས་སྣང་གནང་གི་ཡོད་རེད། གནང་གནང་བཞིན་པ་རེད། འདི་ངས་ང་རང་ཡང་སྨོན་ལམ་རྒྱག་གི་ཡིན་ཚང་མ་ལོ། ཨ་ནི་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཚེ་ཞབས་པད་བརྟན་པ་དང་ཐུགས་བཞེད་པ། ཨ་ནི་ཐུགས་བཞེད་དང་འགྲུབ་པའི་སྨོན་འདུན་ཞུ་ཡ་བྱས། ད་ངས་ད་ལྟ་ངས་ཞུ་ཡ་འདུག་བྱས་ཏེ་ད་ལྟ་གཤམ་ལ་མར་བཀའ་ཆོས་འདི་འགོ་ཚུགས་ཀྱི་ཡིན། ཨ་ནི་བཀའ་ཆོས་འདི་ད་སྤྱིར་བཏང་གི་ཐེག་པ་ཆེན་པོའི་ཆོས་རེད། ཐེག་པ་ཆེན་པོའི་ཆོས་འདི་ཐོག་མར་ག་རེ་དགོས་པ་སོང་བྱང་ཆུབ་སེམས་དགོས་པ་རེད། ང་གཅིག་པོ་བྱང་ཆུབ་སེམས་ཟེར་བའི་སྐབས་ལ་ང་གཅིག་པོ་ཤི་བའི་སྐབས་ལ་བདེ་བ་ཅན་དུ་སྐྱེ་ས་འགྲིག་གི་ཡོད་རེད། ད་ནི་མ་ཎི་ཅིག་འདོན་པ་ཡིན་ན་ཡང་ཆོས་ག་རེ་བཤད་པ་ཡིན་ན་ངས་ད་ནི་ཨ་ནི། ཁྱེད་ཀྱིས་ཡིན་ན་ཡང་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པར་ཤོག་འདིའི་ཆེད་དུ་ངས་དགེ་བ་འདི་སྒྲུབ་ཆོས་བྱེད་ཀྱི་ཡིན་བསམ་བྱང་ཆུབ་སེམས་ཀྱི་དགེ་བ། དེ་ལ་འདི་འདི་གསུངས་ཡོད། ཞིང་པས་དཔེར་ན་རང་དོན་བསམ་ན་ཨ་ནི་གཞན་དོན་སངས་རྒྱས་གོ་འཕང་ཐོབ་ཡག་ཐུག་པ་འཇིག་རྟེན་ཕ་རོལ། ཨ་ནི་གཞན་དོན་བྱང་ཆུབ་སེམས་དེ་སྐྱེས་ན་གཞན་དོན་སྒྲུབ་པའི་བར་དུ་རང་དོན་ཡང་ཞོར་དུ་འགྲུབ་ཀྱི་ཡོད་རེད། དཔེར་ན་ཞིང་པ་གཅིག་གིས་ཞིང་ལས་བྱས་པའི་སྒང་ལ། ཨ་ནི་འབྲུ་རིགས་ཆེད་དུ་བྱེད་ཀྱི་ཡོད་རེད་མ་གཏོགས་རྩྭ་ཕུག་རོན་དེ་དག་བྱེད་ཀྱི་ཡོད་མ་རེད། ཡིན་ན་ཡང་འབྲུ་རིགས་ཆེད་དུ་བཏབ་པ་དང་ཨ་ནི་ཕུག་མ་དེ་རྩྭ་ཕུག་མ་དེ་རྩྭ་ཕུག་མ་ཟེར་དུས་ལོ་གཞོན་གྱི་ཞིང་པ་ལ་རྩྭ་དང་ཟ་མ་དེ་སེམས་ཅན་གྱི་ཡང་རྩྭ་དེ་རང་བཞིན་ཡོང་གི་ཡོད་རེད་མོ། འོ་དེ་ནང་བཞིན་གྱི་གཞན་དོན་སེམས་ཅན་གྱི་དོན་དེ་རང་དོན་ཞོར་ལ་འགྲུབ་ཡོང་གི་རེད། དེ་ཡིན་དུས་ཐོག་མར་བྱང་ཆུབ་སེམས་དེ་དང་ཐུགས་ཀྱི་སེམས་དགོས། ཐོག་མར་བྱང་ཆུབ་སེམས་ཀྱི་དེ་ལ་ཡང་ཐུགས་རྗེ་ཟེར་ཡག་བྱས། ད་རེས་འཕོ་བ་དེ་ལོ་རྒྱུས་ཞུས་ན། འདི་དུས་རབས་8པའི་སྐབས་ལ། དུས་རབས་8པའི་སྐབས་ཁྲི་སྲོང་ལྡེ་བཙན་ཨ་ནི་ཞལ་བཞུགས་སྐབས་ལ་བྱུང་བའི་གི་རེད། ཁྱེད་རང་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་གཞི་ནས་ཨ་ནི་ནང་པའི་ཆོས་འདི་བོད་ནང་ལ་ཡོངས་སུ་དར་ཚུགས་ཐུབ་རེད། འདིའི་སྐབས་ལ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ཡང་བློན་པོ་མང་པོ་ཞིག་ཡོད་རེད། བློན་པོ་བརྒྱ་ཕྲག་མང་པོ་ཡོད་རེད། དེའི་ནང་ལོགས་ལ་ཨ་ནི་བློན་པོ་ཉི་མ་ཟེར་མཁན། ཨ་ནི་ཁོང་དབྱར་ས་དགུན་ས་དེ་འདྲ་ཡོད་ས་རེད། ཨ་ཉི་མ་གཅིག་ཅ་ལག་ད་དབྱར་ས་དགུན་ས་ཕར་ཕུད་དུས་མཛོད་ཁང་ནང་ཕྱིན་ཏེ་ཅ་ལག་མར་བཏོན་ཡོང་གི་བྱས་པ་མ། དེ་དུས་མཛོད་ཁང་ནང་ལ་ཡང་ད་དུས་གློག་ཡོད་མ་རེད་བ། ཨ་ནི་སྒྲོན་མེ་ཅིག་གིས་བྱས་མེ་འབར་ཅིག་གིས་བྱས། ཨ་ཅ་ལག་སྟོན་ཁར་འགྲོ་བའི་སྒང་ལ་ཨ་ཐིག་དེ་བ་ཞིག་ནས་མེ་ཤོར་བསྡད་པ་ཡོད་ས་རེད། ཨ་གློ་བུར་དུ་མེ་ཤོར། ཨ་མེ་དེ་ཁོ་རང་བསད་གར་འགྲོ་དགོས་བསམ་ཐབས་ཤེས་བྱས་ན་ཡང་མེ་བསད་མ་ཐུབ་པ་བྱས། མེ་དེ་གློ་བུར་དུ་རྒྱ་ཆེན་པོ་ཁྱེར་ནས། ཁོ་རང་ཁང་པ་ཚང་མ་ཡིན་གྱི་ནང་ལ་ཁོ་རང་ཕ་མ་གཙོས་པའི་ནང་མི་ཕོ་མོ་13དང་སྒོ་རའི་ནང་གི་རྟ་ཁྲི་པོ་ལ་སོགས་པ་མང་པོ་ཅིག་ཀྱང་མཉམ་དུ་མེས་ཚིག་མཆོད་གནས་ཅིག་ཀྱང་ཡོད་ས་རེད། དེ་ཡོད་ཚད་ཁོ་དཔེ་མ་སྲིད་པའི་སེམས་སྡུག་བྱས། ད་ངས་དེ་ནི་དཔེ་བསགས་སོང་། མཚམས་མེད་པའི་ཕ་མ་མེ་འདྲ་ཟེར་ཡང་དགོན་པའི་མཆོད་གནས་དེ་ཚོ་ལ་མེ་འདྲ་དང་དཔེ་བསགས་སོང་བསམ་པའི་སྡུག་བསྔལ་གྱིས་གཟིར་ནས་ཡོད་པའི་སྒང་ལ་ཁྲི་སྲོང་ལྡེ་བཙན་གྱིས་ཐུགས་མ་བཟོད་པར། ངས་དེ་དང་ཁོ་རང་གིས་ཐབས་ཤེས་འདི་བྱུང་ན་དཔལ་འབྱོར་ཐོག་ལ་བྱེད་ཐུབ་ཀྱི་རེད་དེ། ཁོང་གིས་ཕ་མ་བསད་པའི་འདི་ལྟ་བུ་གི་ཚབས་ཆེན་གྱི་སྡིག་པ་བསགས་པའི་སེམས་ཀྱི་སྡུག་བསྔལ་འདི་འདྲེན་ཐུབ་ཡག་ཐབས་གང་ལ་མེད་དུས། ད་ག་རེ་བྱེད་དགོས་ན་དགོངས་པའི་ཁོ་རང་དེ་དུས་གུ་རུ་པདྨ་སམ་བྷ་ཝ་བསམ་ཡས་མཆིམས་ཕུའི་བྲག་ཕུག་ནང་ལ་བཞུགས་བསྡད་ཡོད། དེའི་བཅར་ཏེ་བསམ་ཡས་མཆིམས་ཕུའི་བྲག་ཕུག་བཅར་ཏེ་ད་དེ་བློན་པོ་ཉི་མས་གཙོས་པའི་སེམས་ཅན་སྡུག་བསྔལ་བ་མང་པོ་ཅིག་དེ་འདྲས་སྡུག་བསྔལ་མྱོང་འདུག་དེ་ནས་སྐྱོབ་པའི་ཐབས་གནང་རོགས་གནང་ཟེར་གསོལ་བ་བཏབ་པའི་སྒང་ལ་གུ་རུ་རིན་པོ་ཆེ་གིས་དབུ་འཇོག་འཇོག་གནང་བྱས། གད་མ་སོང་བ་ད་དབུ་འཇོག་འཇོག་གནང་བྱས་ཞལ་བཞེས་པའི་ཚུལ་གནང་བྱས་འདིར་བྱུང་བཞག་དེའི་རྗེས་ལ་གུ་རུ་རིན་པོ་ཆེ་དེ་ཉིད་དེ་ནས་ཐུགས་དམ་དུ་བཞུགས་ཏེ་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་སུ་ཕེབས་ནས་མགོན་པོ་སངས་རྒྱས་འོད་དཔག་མེད་ཀྱི་ཐུགས་རྒྱུད་ད་རེས་ཀྱི་འཕོ་བའི་གདམས་པ་འདི་ཞུས་གནང་བ་རེད། ད་འཕོ་བ་འདི་འཕོ་བ་འཇའ་ཚོན་མ་ཟེར་ཡོད་རེད། རྒྱ་མཚོ་ལྔ་ཟེར་དུས་རྒྱ་མ། རྒྱ་མ་ཡོད་ལ་རྒྱ་མ། རྒྱ་མ་ཨ་ནི་ཕར་འཐེན་སོང་ན་ཨ་ནི་རྒྱ་མ་སྤྱི་བོ་གཙུག་ཏུ་མར་བཙུགས་པ་ཡིན་ན་ཚུགས་ཐུབ་ཀྱི་ཡོད། རྒྱ་མཚོ་ལྔ་ཟེར་ཏེ། འོ་དེ་འདྲས་ཟེར་གྱི་འདུག་དེ་ཡིན་དུས། དེ་བཞིན་དེའི་ལོ་རྒྱུས་རོ་ཡ། དེ་བཞིན་དེ་ནས་གུ་རུ་རིན་པོ་ཆེ་སྡོམ་པ་ཐོབ་ནས་ཀླུང་གི་ཉི་མ་སྐད་བཏང་། དེ་ཀླུང་གི་ཉི་མ་དེ་གཉིས་དེ་བཞིན་འགྲོ་ཐུབ་ཡོད་ས་མ་རེད། དེ་ཤིང་རྟ་འཁོར་ལོ་གཅིག་ནང་ལ་ཡང་དེ་བཞིན་དེ་ཡར་ཕྱིན་དེ་དུས་གུ་རུ་རིན་པོ་ཆེ་གིས་དེ་གནང་བ་རེད། དེ་དུས་སངས་རྒྱས་འོད་དཔག་མེད་ཀྱིས་དེ་ནས་ག་སོང་བས། བཀའ་རྒྱ་དེ་ལ་དེ་ནས་ཀླུང་གི་ཉི་མ་མ་གཏོགས་གཞན་དག་སུ་གཅིག་ལ་ཨ་ནི་འཕོ་བའི་གདམས་པ་སྟེར་ན་འགྲིག་གི་མ་རེད། བྱས་ཙང་ཨ་ནི་ཁྲི་སྲོང་ལྡེ་བཙན་ལ་མར་གནང་བ་ཡིན་པ་རེད། དེ་བྱས་ཏེ་བདུན་ཕྲག་གཅིག་ཀླུང་གི་ཉི་མས་དེ་ནི་བདུན་ཕྲག་གཅིག་བསྒོམས་ནས་ཨ་ནི་འཇའ་དང་རིང་བསྲེལ་ལ་སོགས་པ་སོགས་པ་རྟགས་མང་པོ་ཞིག་ཐོན། ཨ་ནི་གཞུག་གུ་དེ་ཡང་ཀླུང་གི་ཉི་མས་དེ་ནི་གུ་རུ་རིན་པོ་ཆེ་ད་དེ་ནི་གུ་རུ་རིན་པོ་ཆེ་གི་དབུ་སྐྲ་ཉག་རེད། གུ་རུ་རིན་པོ་ཆེ་གི་སྲིན་ལག་གི་རྩེ་ནས་ཁྲག་ཁྲག་དེ་སྣག་ཚའི་ཚུལ་མཛད། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་དབུ་སྐྲ་ཉག་གཅིག་གིས་སྨྱུ་གུའི་ཚུལ་མཛད་ནས་ཤིང་ཏཱ་ལའི་ནང་ལ་བྲིས། ཆུ་དར་གྱི་མདུད་པ་བདུན་གྱི་ནང་བསྒྲིགས་ནས་རྒྱ་མདུད་པ་བདུན་བཏབ་ནས་དར་ལ་སྐམ་པོ་ལྷོ་ཁའི་ནང་ཡང་དར་ལ་སྐམ་པོ་ཟེར་ནས་ཡོད་པ་རྒྱ་མཚོ་ཞིག་ཡོད་པ་མཚོ་མཎྜལ་ནག་པོ་ཟེར་ནས་དེའི་ནང་གཏེར་དུ་སྦས། གཏེར་བདག་ལ་སྐུ་རྒྱལ་གཙུག་ན་རིན་ཆེན་གཏེར་བདག་ལ་བསྐོས་ནས་མ་འོངས་པའི་དུས་ན་ཀླུང་གི་ཉི་མའི་གི་སྐྱེ་བ་ཉི་ཟླ་སངས་རྒྱས་ཟེར་ན་ཡོང་གི་རེད། དེའི་གཏེར་དུ་ང་ཤི་གི་རེད། སྨོན་ལམ་གྱི་མཚམས་སྦྱར་བྱས་གཏེར་དུ་སྦས་གནང་ངོ་། དེ་ནས་མི་ལོ་300ལྷག་ཙམ་འགྲོ་བའི་སྒང་ལ་ཨ་ནི་ཀླུང་གི་ཉི་མའི་སྐྱེ་བ་དེ་ཨ་ནི་ལུག་རྫི་ཅིག་ལ་སྐྱེས་ནས། ལུག་རྫི་དེ་རེའུ་འཚོ་འགྲོ་བའི་སྐབས་ལ་བྲག་རེའུ་མང་པོ་ཤི་འགྲོ་བའི་སྐབས་ལ་དཔེ་མ་སྲིད་པའི་ཁོ་རང་ད་སྙིང་རྗེ་ཞེ་པོ་ཅིག་སྐྱེས་ནས་ངུས་བྱས་ད་རྟག་ཏུ་ངུ་གི་ཡོད། ཡུན་དུ་ཉི་མ་གཅིག་ལ་ཁོ་རང་སངས་རྒྱས་འོད་དཔག་མེད་ཞལ་མཇལ་བྱས་ཁྱོད་སྡུག་བསྔལ་མ་བྱེད། སེམས་ཅན་དེ་ཚོ་ཕན་པའི་སྐྱོབ་པའི་གདམས་ངག་འདི་ཡིན་ཟེར་ནས་ཁོ་རང་གདམས་ངག་ཅིག་གནང་བྱས། དེ་མ་ཟད་དེ་ནས་གདམས་པ་དེ་མཚོ་མཎྜལ་ནག་པོ་ནས་གཏེར་དུ་ལོངས་ཤིག་ཟེར་སྐུལ་མ། གཏེར་བདག་སྐུ་རྒྱལ་གཙུག་ན་རིན་ཆེན་གྱིས་བསྐུལ་ཏེ་ཨ་ནི་སླར་ཡང་གདམས་པ་དེ་དེ་ནས་ཐོག་མར་མཚོའི་ནང་གི་སེམས་ཅན་ཁ་ཤས་བསྟན། དེ་ནས་མིའི་བསྟན་པ་དེ་ཡིན་ན་འདིའི་སྐབས་ལ་ཆིག་བརྒྱུད་ཟེར་བ། ད་འཕོ་བ་གནང་པའི་སྐབས་མི་རེ་རེ་མ་གཏོགས་གནང་གི་ཡོད་མ་རེད། དེ་འདྲ་བྱས་ནས་ཕལ་ཆེར་མི་རབས་བདུན་བརྒྱད་ཅིག་ཆིག་བརྒྱུད་ཀྱི་ཚུལ་དུ་བྱུང་བ་རེད། དེ་ནས་མར་བྱས་ནས་འབྲི་གུང་གི་མཁན་པོ་ཅིག་འབྲི་གུང་ཡར་སྒང་གི་མཁན་པོ་རྣམ་དཔྱོད་ཕུན་ཚོགས་དང་། ཨོ་དེ་ནས་མར་བྱས་ནས་འབྲི་གུང་གི་ད་ཆེ་ཚང་སྐུ་ཐོག་དང་པོ་དང་ཆུང་ཚང་སྐུ་ཐོག་དང་པོ་རིག་འཛིན་ཆོས་ཀྱི་གྲགས་པ་སྐུ་མཆེད་གཉིས་ནས་མར་རིམ་པས་དར་ནས། ཡོངས་གྲགས་རང་བཞིན་ནམ་རྒྱུན་ལོ་10། ད་སྤྲེལ་ལོ་ལ་སྤྲེལ་ལོ་དུས་ཆེན་ལ་ཡང་ལོ་12 12ཡང་བཀའ་ཆོས་འདི་གནང་ཡག་གི་དུས་སྤྲེལ་ལོ་བཀའ་ཆོས་ཟེར་འབྲི་གུང་འཕོ་བ་ཆེན་པོ་གནང་གི་ཡོད་ན་འདི་ལུགས་སྲོལ་ལོ་བཞིན་ཡོངས་གྲགས་འདུག་གནང་གི་ཡོད་རེད། དམིགས་བསལ་དམིགས་བསལ་ད་དེ་འདྲའི་གནས་སྐབས་ལ་ཡང་འཕོ་བ་འདི་ཞུ་གི་ཡོད་རེད། འདི་ལོ་རྒྱུས་བསྡུས་བསྡུས་འདི་རེད། ད་སྤྱིར་བཏང་འཕོ་བ་ཟེར་བའི་ནང་ཚིག་འདི་ག་རེ་ཟེར་ན། འོ་ཕ་ན་རོ་འཕོ་བ་ཟེར་བ། འོ་ཕ་ན་རོ་འཕོ་བ་ཟེར་བའི་སྐབས་ལ་ནི་ས་གནས་གཅིག་ནས་གཅིག་སྤོ་ཡག་དོན་དག་མ་འོངས་པའི་ཚིག་དེ་རེད་བ། རེད། འདི་ག་རེ་སྤོ་དགོས་པ་རེད། ང་རང་ཚོའི་གི་འཁོར་བའི་ནང་གནས་པའི་སེམས་ཅན་འདི་གའི་རྣམ་པར་ཤེས་པ་འདི་དག་པའི་ཞིང་སངས་རྒྱས་འོད་དཔག་མེད་ཀྱི་ཞིང་ཁམས་དུ་འཕོ་དགོས། སྤོ་ཡག་དེ་འཕོ་བ་ཟེར་བ། འཕོ་བ་ཟེར་ཡག་མིང་འདི། ད་ག་འདྲས་སེ་འཕོ་བ་རེད་ཟེར་ན་འཕོ་བའི་གདམས་པ་ནས་འཕོ་དགོས། འཕོ་བའི་གདམས་པ་དེ་ལ་ཨ་ནི་ཐབས་ག་འདྲས་ཡོད་རེད་ཟེར་ན་ལམ་གཅིག་ཡོད་རེད། ལམ་དེ་རང་གི་གཟུགས་པོའི་དཀྱིལ་དེ་ནས་རྩ་དབུ་མ་ཟེར་ཡས་དེ། དཀྱིལ་དེ་དབུ་མ་ཟེར་ན་དཀྱིལ་རེད་བ། དེ་ན་རྩ་དབུ་མ་ཁོག་པ་སྟོང་པ་ཕྱི་ནང་གསལ་བ། ཕྱི་ནང་གསལ་བ་ཏིལ་གྱི་མར་མེ་ལྟ་བུ། གང་ཞིག་བརྟེན་པ་ཆུ་ཤིང་གི་སྡོང་པོ་ལྟ་བུ། དེ་འདྲས་ཀྱི་ནི། མཚན་ཉིད་བཞི་ལྡན་པ་ད་དེ་འདྲས་ཀྱི་དེ་ནས་འཕོ་བ་དེའི་རྩ་དབུ་མ་ཞིག་ཡོད་དུས་དེའི་ལམ་དེ་ནང་ནས་འཕོ་དགོས་ཀྱི་ཡོད། དེ་ནས་སྒོ་དེ་ག་ནས་འཕོ་དགོས་ཟེར་ན་ང་རང་ཚོ་ལུས་ལ་སྒོ་བརྒྱད་ཡོད་ཟེར། ནཱ་རོ་པས། སྒོ་བརྒྱད་འཁོར་བའི་སྐར་ཁུང་ཡིན། སྒོ་གཅིག་ཕྱག་རྒྱ་ཆེན་པོའི་ལམ། སྒོ་བརྒྱད་བཀག་ནས་སྒོ་གཅིག་ཕྱེ། མིང་ཡང་ཕྱག་འཕོ་བའི་གདམས་པ་ཟེར་ཟེར། ང་རང་ཚོ་ལུས་ལ་སྒོ་བརྒྱད་ཡོད་རེད། དཔེར་ན་མིག་གཉིས། ཨ་མཆོག་གཉིས། སྣ་ཁུང་ཁ། ལྟེ་བ། གསང་གནས་གཉིས་བྱས་སྒོ་བརྒྱད་ཡོད་རེད། ང་ཚོ་ཤི་བའི་སྒང་ལ་རྣམ་པར་ཤེས་པ་གང་རུང་གཅིག་སྒོ་དེ་གའི་ནང་ལ་ཕྱིན་ན། ཨ་ནི་འཁོར་བའི་ནང་སྐྱེ་གི་ཡོད་རེད། དེ་ནི་སྒོ་བརྒྱད་དེ་བཀག་ནས་སྒོ་གཅིག་ཕྱེ། སྒོ་གཅིག་ག་རེ་ཟེར་ན་ཚངས་པའི་བུ་ག་ནས་ཕྱེ། སྤྱིར་བཏང་གི་སྨན་གཞུང་ནས་བྱས་པ་ཡིན་ན་ཨ་ནི་ཚངས་ཐིག་ཟེར་ མཁན་དེ་སྨན་གཞུང་ལུགས་སྲོལ་བྱས་ན་སྣ་ཁུང་རྩེ་ནས་སྣ་ཁུང་ཕུད་དང་ཁུ་བ་གཅིག་འཐེན། ཨམ་ཅོག་རྩེ་ནས་ཕར་འཐེན་ནས་མགུར་གང་ཡོད་ས་དེའི་སྒང་ལ་ཚངས་པའི་བུ་ག་བརྩི་གི་ཡོད་རེད། ཡིན་ན་ད་གསུང་ཡག་ཕལ་ཆེར་ད་ལྟ་ཕུ་ཆུ་དམར་འབྱར་དེ་ཚོ་ཚོགས་མ་སྒང་ལ་ཡ་ཅིག་འདུག་ཨ། མཉམ་པོ་ཞིག་ད་དེ་ནས་ཕོག་དགོས་ས་རེད། ད་གང་ལྟར་ཡིན་པའི་སྒང་ལུས་དཀྱིལ་དེ་ནས་ཡར་ཕོག་དགོས་ཡོད་རེད། དེ་འདྲ་ཡིན་དུས་ད་དེའི་ནང་ནས་ཨ་ནི་མགོ་དེ་སྤྱི་གཙུག་གི་ཚངས་བུག་ནས་ཕོག་དགོས་པ་རེད། ཕོག་ས་དེ་སངས་རྒྱས་འོད་དཔག་མེད་ཀྱི་ཞིང་ཁམས་ཕོག་དགོས་པ་རེད། ད་དུང་ཤི་བའི་སྒང་ལ་སངས་རྒྱས་འོད་དཔག་མེད་ཀྱི་སྤྱི་བོ་ལ་རང་གི་སྤྱི་བོ་ལ་ཞུགས་ནས་ཨ་ནི་སངས་རྒྱས་འོད་དཔག་མེད་ཀྱི་ཐུགས་ཀའི་སྒང་དེ་རང་གི་རྣམ་པར་ཤེས་པ་འཕོ་ཡག་དེ་རེད། ཤི་བའི་སྒང་ད་ད་རེས་དེའི་འཕོ་བ་དེ་ག་རེ་ཟེར་ན་འཕོ་བ་སྦྱང་ཡག་རེད་བ། ཡིན་དུས་དེ་འདྲས་ད་མ་གཞི་དེ་ངས་ཞུ་རྒྱུ་དེ་མ་སྐབས་སྐབས་སྨིན་པ་སྒོམ་གྱིན་སྒོམ་གྱིན་ཞུས་ན་ཡག་ས་རེད། ཡང་བརྗེད་འགྲོ་བ། དེ་དུས་འཕོ་བ་དེ་འདྲས་རེད། ད་དེའི་འཕོ་བའི་མ་ད་ལྟ་དམ་པ་དེ་དེ་ནི་མ་ད་བརྒྱུད་པ་དང་ཞུས་མ་ཞུས་བཟོས་མ་ད་འདྲས་ཟེར་ནས་མཚན་ད་ལྟ་མ་ང་ཚོ་བརྒྱུད་པའི་གསོལ་འདེབས་འགྲོ་དུས་འདི་ན་བརྒྱུད་པ་དེ་འདྲས་ཟེར་ནས་འདི་ན་ཤེས་བྱས་ཨ་ནི། སྤྱིར་བཏང་གི་རོབ་ཙམ་ཞུས་ན་ང་རང་ཚོ་ལུས་འདི་རྡོ་རྗེ་ཕག་མོ་དགོས་ཀྱི་ཡོད་རེད། རྡོ་རྗེ་ཕག་མོ། སྐུ་མདོག་དམར་པོ། རྡོ་རྗེ་ཕག་མོ་བྱས། ནམ་རྒྱུན་ནི་ཞབས་གཡས་ཀྱི་གཡོན་པའི་སྒང་བཞག་ཡོད་རེད། གཡས་པ་སྒང་བཞག་ཡོད་རེད། དེ་ཐད་ཞིག་ཡོད་ས་མ་རེད། རྡོ་རྗེ་ཕག་མོ་ཞིག་དགོས། སྐུ་མདོག་དམར་པོ། ད་འདི་ང་རང་ཚོ་ལུས་ལ་དཔེར་ན་འདི་བསྒོམས་པའི་སྒང་ལ་ལྷ་ག་འདྲ་ཞིག་བསྒོམས་པའི་ང་ཚོ་ལུས་ནང་ལོགས་ལ་རུས་པ་དང་ཤ་དང་ཁྲག་དང་དེ་འདྲ་བསྒོམས་ན་འགྲིག་མ་རེད་བ། འགྲིག་མ་རེད། འོད་ཀྱི་རང་བཞིན་རེད་བ། འོད་ཀྱི་རང་བཞིན་དང་རྡོ་རྗེ་ཕག་མོ་ཞིག་བསྒོམ། འདི་ང་ཚོ་ཕྱི་ལོགས་ཀྱི་ལུས་ལ་བསྒོམ་ཡག་རེད། ནང་ལོགས་དེ་རྩ་དབུ་མ་ཟེར་དུས། དཀྱིལ་དེ་ཁོག་པ་སྟོང་པ་ཡིན་དུས་ཁོག་པ་སྟོང་པའི་ནང་ལ་རྩ་དབུ་མ་མདའ་སྨྱུག་འབྲིང་པོ་ཙམ། ང་རང་ཚོ་མདའ་རྒྱབ་ཡག་སྨྱུ་གུ་ཨིན་ཇི་མ་འདི་ག་ཟེར་འབྲིང་པོ་ཙམ་འབྲིང་པོ་ཅིག་ཨ་ནི་ཡང་ན་ཚངས་བུག་ལ་སོགས་པ། ཡང་ན་ཚངས་བུག་ཟེར་ན་ཕལ་ཆེར་སྐབས་དེ་དེའི་དོན་ནི་པགས་པའི་འོག་དེ་ཡོད་པ་ཅིག་ཨ་ནི་མར་གྱི་སྣེ་དེ་གསང་གནས་སོགས་པ་སོགས་ལྟེ་བའི་འོག་ནས་སོར་བཞི་ཙམ་ཞིག་འདུག་རྩ་དབུ་མ་འདི་ཆོག་ད་འདི་གི་ཨ་ནི་སྙིང་གའི་སྒང་ནས་སྨྱུག་མ་ཚིགས་ཀྱིས་བཅད་པ་འདྲ་བོ་ཅིག་བྱས། དེའི་ཚིགས་དེའི་སྒང་ལ་ཨ་ནི་མེ་ཏོག་འདབ་མ་བཞི་སྲད་ཀྱི་མེ་ཏོག་དེའི་སྒང་ལ་ད་ཡང་སྲད་དེའི་སྒང་བོད་ལ་སྲད་ཀྱི་མཐོང་ཡོད་ན་ཐུག་གི་འདབ་མ་བཞི་ཡོད་ཅིག་མེ་ཏོག་ལོ་མ་བཞི་སྲད་མེ་ཏོག་དམར་པོ་ཅིག་ཨ་དེའི་སྒང་ལ་ང་རང་ཚོ་རྣམ་པར་ཤེས་པ་མཚོན་ཡག་དེ་ཨ་ནི་སྲན་མ། སྲན་མ། སྲན་མ་རེད་བ། སྲན་མ་དང་རིལ་རིལ་ཅིག་ཆུང་ཆུང་ཅིག་ཨ་ནི་ཡང་པོ་དེ་ཅིག་དེ་མེ་ཏོག་གི་ཟེའུ་འབྲུའི་སྒང་དེ་ཡོད་པ་བསམ། ཨ་ནི་ནང་ལོགས་སྒོམ་ཡག་དེ་བྱས། ཨ་ཕྱི་ལོགས་ནས་ག་རེ་སྒོམ་དགོས་ཟེར་ན་སྤྱི་བོའི་སྒང་ལ་ཨ་སངས་རྒྱས་འོད་དཔག་མེད་རྗེ་བཙུན་མགོན་པོ་བྱམས་པ་བཞུགས་པ་ནང་བཞིན་ཞབས་བཀྱག་ཅིག་དབུ་བཀྱག་སྒང་ཞབས་བཀྱག་སྒང་བཞུགས་པ་ནང་བཞིན་བྱས། ཨ་ནི་ཞབས་འདི་དེ་སྐྱིལ་མོ་ཡོད་པ་བྱས། རང་གི་སྤྱི་བོ་དེ་ཚངས་བུག་ཁང་པ་དེ་འདྲའི་སྐར་ཁུང་ཡོད་ན་སྐར་ཁུང་ནང་བཞིན་སྐྱ་སིང་སིང་ཡོད་པ་བྱས། དེའི་སྒང་སངས་རྒྱས་འོད་དཔག་མེད་ཞབས་དེ་མར་བཀག་ཡོད་བྱས། ཞབས་གཅིག་ད་གང་ཁོ་ན་ཞབས་གཡས་པ་སོགས་འདི་ལ་གཅིག་བཀབ་ཡོད་བྱས། སངས་རྒྱས་འོད་དཔག་མེད་དེ་རྗེ་བཙུན་བྱམས་པ་མགོན་པོ་བཞུགས་པ་ནང་བཞིན་བྱས། ཞབས་བཀྱག་བྱས་རང་རྗེ་བཙུན་ལ་བཞུགས་བྱས། དེའི་ཁོངས་ནས་ཡང་འཕོ་བའི་བརྒྱུད་པ་དང་འོད་དཔག་མེད་ནས་ཅིག་གུ་རུ་རིན་པོ་ཆེ་ནས་ད་འདས་མ་ཡོང་གི་བརྒྱུད་པ་འདི་ཡང་ཡོང་གི་བཞུགས་ཡོད་རེད། འདུག་ས་རེད་དེ།